དཔེ་ཆ་བལྟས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 ་ཁ་ནས་བཤད་ལུས་ངག་ཡིད་གསུམ་གྱི་སྤྱོད་པ་ཚང་མ་ལོ་འདི་དང་ལྡོག་པ་རྐྱང་རྐྱང་བྱས་བསྡད་པ་ཡིན་ན། སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་དེ་ཚོས་སྤེན་པ་ཚེ་རིང་གི་ལས་ཀ་ཞེ་པོ་ཅིག་ལས་ཀྱི་ཡོད་རེད། དཀའ་ལས་ཞེ་པོ་ཅིག་རྒྱག་གི་ཡོད་རེད་ཟེར་ནས་བོད་པ་དེ་ཚོས་མགོ་སྐོར་བཏང་ཡོད་རེད། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་ཁོ་རང་གི་ཁོ་རང་ལ་ལས་ཀ་ཞེ་དྲག་ཡོད་མ་རེད་ཟེར་ནས་ཁོ་རང་གི་དངོས་སུ་ཁ་སང་བཤད་བཞག་བཤད་པ་གི་དཔང་རྟགས་འདིར། རེད་མ་ད་ང་ལས་ཀ་ཞེ་དྲག་ཡོད་མ་རེད། ང་ཕར་ཚུར་འགྲོ་སྐད་བཤད་གཅིག་པོ་རེད། དེ་ཡིན་ཙང་མ་ད་རིང་དེ་ལས་འདུག་བཞིན་བཅར་ཡ་གོ་སྐབས་བྱུང་བ་དང་། ཁ་སང་འདི་བོད་བརྒྱུད་ནང་བསྟན་ཁྲོད་དུ་བུད་མེད་ཀྱི་ནུས་སྟོབས་གོང་འཕེལ་གཏོང་ཆེད་ཟེར་ནས་གི་དེ་འདྲ་གི་ཚོགས་འདུ་ཅིག་ཚོགས་འདུག་རྡོག་རྡོག་བཙུན་མ་དེ་ཚོའི་ནུས་སྟོབས་གོང་འཕེལ་གཏོང་ཡ་ཆེད་དུ་དེ་འདྲ་གི་ཚོགས་འདུ་ཅིག་ཚོགས་བཞག་ཚོགས་འདུ་དེའི་མཇུག་ལ་ད་སྤེན་པ་ཚེ་རིང་གཏམ་བཤད་བྱེད་ག་སྐད་བཏང་འདུག་རེད་བ། ད་ཁོ་རང་དངོས་གནས་དྲང་གནས་ཀྱི་ཞབས་འདྲེན་ལུང་པ་གང་བྱེད་ཀྱི་འདུག་དངོས་གནས་དྲང་གནས་ཀྱི་ཁོ་རང་གི་དཔེ་དེ་སྒང་ནས་སྐད་ཆ་བཤད་པ་དང་འོག་ནས་སྐད་ཆ་བཤད་པ་གཉིས་ཀ་མཐུན་གྱི་མི་འདུག་ཁོ་རང་གིས་དཔེ་ཆ་དང་གཞུང་ཆེན་པོ་དེ་ལ་ལྟ་མྱོང་མེད། དེ་འདྲ་ཡིན་པ་སོང་ཙང་ད་དེ་ཚོའི་སྐོར་ལ་སྐད་ཆ་ཡག་པོ་བཤད་ཤེས་ཀྱི་མེད། བཤད་ཡག་གི་དཀའ་ལས་ཁག་པོ་འདུག་ཟེར་ནས་ཁོ་རང་སྐད་ཆ་བཤད་ཀྱི་འདུག་རེད་བ། དཔེ་ཆ་དེ་ལྟ་མྱོང་ཡོད་མ་རེད། ཨ་ནི་གཞུང་ཆེན་ཚོ་ད་ཕར་བཞག་དེ་མེད་དུས་ཙམ་པ་ཡང་རྣམ་པ་ཚོ་ཚང་མ་ལོ་གཞུང་ཆེན་གཟིགས་མཁན་ཡིན་དུས་ཙམ་པ་ལ་ད་ང་ཚོ་བཀའ་མོལ་ཞུ་སྟངས་དེ་ཡང་འགྲིག་གི་ཡོད་འགྲོ་མེད་འགྲོ་ཐེ་ཚོམ་བྱས་འདུག་བྱས་ནས་ཡོང་བསྡད་ཀྱི་འདུག་ད་གང་ ཡིན་པ་ཡིན་ནའང་འོག་ནས་ཁོ་རང་གི་སྐད་ཆ་བཤད་ནས་ཡོང་དུས་ཁོ་རང་ཚང་མ་ཧ་གོ་ཡོད་རེད། སྐད་ཆ་བཤད་སྟངས་དེ་ཚོ་ཉམས་ལེན་ཡག་པོ་བྱེད་དགོས་ཡ་དང་དཔེ་ཆ་ཡག་པོ་ཞིག་ཅིག་བལྟས་པ་ཡིན་ནའང་ཉམས་ལེན་མེད་པ་ཡིན་ན་སྟོང་པ་ཡིན་པ། ཡ་རབས་སྤྱོད་བཟང་ཤེས་དགོས་པ་དེ་འདྲ་སྐད་ཆ་བཤད་ཀྱི་ཡོད་རེད་ད། དཔེ་ཆ་སྦྱང་ཡ་དེ་གལ་ཆེ་ཤོས་གལ་ཆེན་པོ་རེད་དེ། ཡིན་ནའི་ད་གལ་ཆེ་ཤོས་དེ་ཉམས་ལེན་ཆགས་ཀྱི་འདུག་དཔེ་ཆ་བལྟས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 ་ཁ་ནས་བཤད་ལུས་ངག་ཡིད་གསུམ་གྱི་སྤྱོད་པ་ཚང་མ་ལོ་འདི་དང་ལྡོག་པ་རྐྱང་རྐྱང་བྱས་བསྡད་པ་ཡིན་ན། ཨ་ནི་དཔེ་ཆ་བལྟས་པའི་གི་ཞག་རྩི་འདྲ་པོ་དེ་ཡོང་གི་མི་འདུག་ཐོན་གྱི་མི་འདུག་བ། དཔེ་ཆ་བལྟས་ཡོད་ན་དེར་དཔག་པའི་གི་ལུས་ངག་ཡིད་གསུམ་གྱི་སྤྱོད་པ་ཞིག་དགོས་རེད་བ། ཞི་མོ་ཙི་ཙི་གི་རྒྱལ་པོ་བསྡད་པ་ནང་བཞིན་དེ་བཞིན་གི་ཁོ་རང་གི་ཆོས་ཤེས་ཀྱི་ཡོད་མ་རེད། ཆོས་ཤེས་ཀྱི་མེད་ཀི་མེད་ཀི་ལ་ཡང་ཁོ་རང་ད་ལྟ་ཆོས་རིག་བཀའ་བློན་ལ་བསྡད་བསྡད་ཡོད་རེད། ད་ལྟ་བཙུན་མ་དེ་ཚོ་གི་སྒང་ལ་ཁྱེད་རང་ཚོ་ཆོས་ཉམས་ལེན་བྱེད་དགོས་རེད་གི་ཞེ་པོ་ཅིག་སྐད་ཆ་བཤད་གི་འདུག་བ། ད་ནི་ཡ་རབས་ཀྱི་སྤྱོད་པ་སྐྱོང་དགོས་རེད་གི་སྐད་ཆ་བཤད་གི་འདུག་བ། ཡ་རབས་ཀྱི་སྤྱོད་པ་ག་འདྲ་ཞིག་སྐྱོང་དགོས་དང་མི་དགོས། ཉམས་ལེན་ག་འདྲ་ཞིག་བྱེད་དགོས་དང་མི་དགོས་དེ་སྤེན་པ་ཚེ་རིང་ཁོ་རང་གི་དང་མཐུན་པ་ཡིན་ན་ཁོ་རང་གི་ཡ་རབས་བརྩི་གི་འདུག་བ། ཁོ་རང་དང་མ་མཐུན་པ་ཡིན་ན་ད་ནི་མི་གཅིག་གི་དྲང་མོ་ག་ཚོད་ཞིག་ན་འདྲ་གི་འདུག་བདེན་པ་ག་ཚོད་ཞིག་ན་འདྲ་གི་འདུག་ཁོ་རང་གི་སྡུག་ག་བརྩི་གི་འདུག་བ། ཁོ་རང་གི་བསམ་བློ་ཁོ་རང་དེ་འདྲ་གི་དཔེ་དེ་བསམ་བློ་མཁྲེགས་པོ་ན་ཚ་ཡོད་རྒྱུ་དེ་འདྲ་ཅིག་རེད་འདུག་བ། མཁྲེགས་པོ་ཡིན་པ་ཡིན་ན་སྤྱིར་བཏང་ན་ཚ་ཡོད་ཀྱི་ཡོད་རེད། རྫིག་པོ་ཡིན་པ་ཡིན་ན་མཁྲེགས་པོ་ཡིན་པ་ཡིན་ན་ན་ཚ་ཡོད་ཀྱི་ཡོད་རེད་བ། རྫིག་པོ་ཡིན་པ་ཡིན་ན་ཉེན་ཆ་ཡོད་པ་ཡིན་ན་དེ་ནི་འཕྲོད་བསྟེན་ཡོད་ཀྱི་ཡོད་རེད། ད་ག་ནང་བཞིན་དུ་མི་བསམ་བློ་ཡིན་པ་ཡིན་ན་མཁྲེགས་པོ་ཡིན་པ་ཡིན་ན་བསམ་བློ་གི་ན་ཚ་ཆགས་ཀྱི་ཡོད་རེད། བསམ་བློ་ནང་ལོགས་ནས་གི་ན་ཚ་མེད་པ་ཡིན་ན་བསམ་བློ་ཁོ་རང་དཔེ་དེ་མཉེན་པོ་ཆགས་ཀྱི་ཡོད་རེད། དཔེ་དེ་ཕི་ལེག་སི་བལ་དེ་འདྲ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སོ་སོ་གི་མི་གཞན་པ་ལ་གོ་ཤེས་ཉན་ཤེས་དེ་ཚོ་ཚང་མ་ཡོད་ཀྱི་ཡོད་རེད། བསམ་ཤེས་ཚང་མ་ཡོད་ཀྱི་ཡོད་རེད། སྤེན་པ་ཚེ་རིང་ན་དེ་འདྲ་ཡོད་མ་རེད། ཁོ་རང་དཔེ་དེ་བསམ་བློ་ཁོ་རང་མཁྲེགས་པོ་ཞེ་པོ་ཅིག་རེད། མཁྲེགས་པོ་ཡིན་པ་དེ་ན་ཚ་གི་ལྟར་ད། དེ་འདྲ་རེད། དེ་ནས་ཁོ་རང་གི་དང་མཐུན་པ་རྐྱང་རྐྱང་ཡག་ག་རེད། སྤྱོད་པ་ཡག་ག་རེད། ཆོས་ཉམས་ལེན་བྱེད་མཁན་རེད་ཟེར་གི་འདུག་ཁོ་རང་དང་མ་མཐུན་པ་ཡིན་ན་ཁོ་རང་གི་མ་རེད་ལབ་གི་འདུག་ད་དཔེར་ན་ད་ལྟ་དགེ་བཤེས་ཨ་འབྲུག་ཚེ་བརྟན་མ་སྤུན་ཀྱག་གི་སྒོར་མོ་གི་ད་ཁོ་རང་གི་མཐུན་ཕྱོགས་ཀྱི་མཁན་པོ་དེ་ཚོ་ཡོད། དང་དེ་ནས་དགེ་བཤེས་དེ་ཚོ་ཡིན་པ་ཡིན་ན་ཁོ་རང་གི་དཔེ་དེ་དཔེ་ཆ་ལྟ་མཁན་ཡག་ཤོས་རེད། ཉམས་ལེན་ལྟ་མཁན་ཡག་ཤོས་རེད་ཟེར་གི་ད། ག་རེ་ཟེར་བ་ན་སྤེན་པ་ཚེ་རིང་ཁོ་རང་གི་འདོད་པ་དང་མཐུན་པ་གི་ལས་ཀ་ལས་ཀྱི་ཡོད་རེད་བ། ད་ཁོ་རང་དང་འདོད་པ་མི་མཐུན་པ་གི་མི་དེ་ཚོ་ཡིན་པ་ཡིན་ན་དགེ་བཤེས་དེ་ཚོ་ཡིན་པ་ཡིན་ན་ཁོ་རང་གི་དཔེ་ཆ་ག་ཚོད་ལྟ་ལྟ་ལྟ་ཆོས་སུ་མི་འདུག་ཟེར་གི་ཁོ་རང་གི་སྐྱོན་བརྗོད་ཡོད་རེད། ཉི་མ་སྐྱོན་བརྗོད་བྱེད་པ་གི་ཉན་ཁོ་རང་ཡོད་རེད། ད་ཁ་སང་དེ་འདྲ་གྱི་བཙུན་མ་དེ་ལ་དེ་འདྲ་གྱི་སློབ་གསོ་གཏོང་གི་འདུག་ལས་ཀ་མ་རབས་ཅིག་བྱེད་ཀྱི་ཡོད་ན་ཨ་ནི་ཞུམ་དགོས་རེད་བ། ལས་ཀ་ཡག་ག་བྱེད་ཀྱི་ཡོད་ན་སྤོབས་པའི་ཐོག་ནས་བྱེད་དགོས་རེད་བ། ཁམས་པ་དང་ཨ་མདོ། མངའ་རིས་དེ་ཚོ་བོད་པ་དག་མ་མ་རེད་ཟེར་ནས་ཁྱེད་རང་གི་སྐད་ཆ་བཤད་ཡོད་རེད་བ། ཡིན་པ་ཡིན་ནའང་དེ་ཚོ་ངས་ནོར་བཞག་དགོངས་དག་ཞུས་པ་ཡིན། དེ་འདྲ་སྐད་ཆ་བཤད་ན་འགྲིག་འདུག་ཡོད་རེད་བ། རྩ་བ་ཉིད་ནས་སྐད་ཆ་བཀའ་ཉན་གི་མི་འདུག་བ། དེ་ཙམ་ཞིག་མ་ཟད་ཨ་མདོ་ཡིན་པ་ཡིན་ན་ངས་མ། སྤྱི་ལོ་1721 72གི་ལོ་ནས་གི་མན་ཇུའི་འོག་ཏུ་ཤོར་ཟིན་པ་རེད་ཟེར་ནས་གི་དེ་འདྲ་གི་ཁྱེད་རང་གི་ལོ་རྒྱུས་རྫུན་མ་འདྲ་བོ་སྒྲོག་ནས་གི་སྐད་ཆ་བཤད་གི་འདུག་བ། གྲོས་ཚོགས་ནང་ལོགས་ནས་གི། ད་དངོས་ཡོད་གི་སྐབས་དེ་དུས་ཨ་མདོ་གི་མཚོ་སྔོན་པོ་གི་མཐའ་དེ་བ་ལ་ས་ཆ་ཆུང་ཆུང་ཅིག་མན་ཇུའི་འོག་ཏུ་ཤོར་བ་དང་། སྐབས་དེ་དུས་དེའི་འཛིན་སྐྱོང་བྱེད་མཁན་དེ་ཡང་སྐུ་ཞབས་བསྟན་འཛིན་ཆོས་རྒྱལ་གི་གདུང་རྒྱུད། བློ་བཟང་བསྟན་འཛིན་ཡིན་པ་ལ་སོགས་པ་གི་དེའི་གནས་ཚུལ་དེ་ཁྱེད་རང་གི་ཤེས་ཀྱི་མི་འདུག་བ། ཁྱེད་རང་གི་དཔེ་དེ་ལོ་རྒྱུས་རྫུན་མ་བཟོས་ནས་གི་སོ་སོ་གི་འདོད་པ་དང་མཐུན་པ་གི་ལོ་རྒྱུས་རྫུན་མ་བཟོས་ནས་གི་འགྲོ་གི་འདུག་བ། དེ་ཚོའི་སྐོར་ལ་ཁྱེད་རང་གི་རྩ་བ་ཉིད་ནས་གི་དགོངས་དག་ཞུ་གི་མི་འདུག་བ། ད་ལྟ་བར་དུ་དགོངས་དག་ཞུས་མ་སོང་བ། ཨ་ནི་སྤོབས་པའི་ཐོག་ནས་བྱས་པ་ལ་སོ་སོས་གཅིག་བཤད་བསམ་པ་དེ་ནང་དོན་ཆ་ཚང་དེ་རྒྱབ་ལྗོངས་ཆ་ཚང་ཤེས་ན་སྤོབས་པའི་ཐོག་ནས་བཤད་ཡོང་གི་རེད་བ། དེ་མ་ཤེས་པ་ཡིན་ན་སྤོབས་པའི་ཐོག་ནས་བཤད་ཡོང་གི་མ་རེད་བ། དེ་ཡིན་དུས་ཙམ་པ། ནང་དོན་ཚང་མ་འོ་ཤེས་དགོས་ཡ་མི་འདུག་ཨ། ཁྱེད་རང་གི་གྲོས་ཚོགས་ནང་ལོགས་ནས་གི་དཔེ་དེ་མགོ་སྐོར་རྐྱང་རྐྱང་བཏང་ནས་གི་སྐྱག་རྫུན་བཤད་ནས་གི་འགྲོ་གི་འདུག་ཨ། དཔེ་བརྗོད་ཙམ་ཞིག་དྲངས་པ་ཡིན་ན་མི་ནི་སོ་ཊ་ནས་གི་སྐབས་དེ་དུས་བོད་རིགས་ཚོགས་པ་ཡིན་ན་འདྲ་གི་འདུག་ས་ཆ་ཉོ་མཁན་ཡིན་ན་འདྲ་གི་འདུག་དེ་ཚོགས་པ་དེ་ལ་བོད་ཀྱི་གྲོང་རྡལ་རྒྱག་ས་གི་ས་ཆ་ཁོ་རང་རག་མི་འདུག་ཨ། ཡིན་པ་ཡིན་ན་ཁྱེད་རང་གི་གྲོས་ཚོགས་ལ་མགོ་སྐོར་བཏང་ནས་གི་ས་ཆ་རག་ཚར་རེད། ད་ལྟ་པེ་ཤ་མ་གཡར་བ་ཡིན་ན་དེ་ནས་ས་ཆ་ཤོར་འགྲོ་རེད་ཟེར་ནས་གི་ཁྱེད་རང་གི་རྫུན་མ་བཤད་སོང་། རྒྱབ་ལྗོངས་ཤེས་དགོས་ཡ་མི་འདུག་ཨ། ཁྱེད་ཚོ་སྒྲུང་བསྒྲིགས་ནས་གི་མགོ་སྐོར་བཏང་ནས་གི་བདེན་པ་དང་རྫུན་པ་གི་དབྱེ་བ་ཅིག་ཁྱེད་རང་ལ་རྩ་བ་ཉིད་ནས་མི་འདུག་ཨ། ད་ལྟ་སྐད་ཆ་འདྲ་བོ་བཤད་རྒྱབ་ལོགས་གི་རྒྱབ་ལྗོངས་མང་པོ་ཧ་གོ་བ་ཡིན་ན་ད་ནི་ཅིག་ཤེས་ཀྱི་རེད་ཟེར། ཤེས་དགོས་ཡ་མི་འདུག་ཨ། ཁྱེད་རང་གི་སྒྲུང་བསྒྲིགས་ནས་གི་ཡོང་གི་འདུག་ཨ། དྲུང་ཆེ་དབུས་པའི་གི་ལས་བྱེད་ཐ་ན་ང་ཚོ་ཚོགས་འདུ་གཞན་པ་བཅས་འགྲོ་བསྡད་ཀྱི་ཡོད། དེ་ལ་དངོས་གནས་བྱས་ན་ཆོས་རིག་ལས་ཁུངས་ཡོང་དགོས་ཀྱི་ཡོད་རེད་དེ། ད་རིང་ཆོས་རིག་ལས་ཁུངས་བཅར་ཐུབ་ཡོད་མ་རེད། ཁ་སང་དེའི་ཚོགས་འདུ་གཅིག་འགྲོ་བསྡད་ཀྱི་ཡོད་དུས་ཙམ་པ་ལ་ཁོང་རྣམ་པ་ཚོའི་ངོས་ནས་བྱས་ཤག་ད་ལྟ་ད་ཁོ་རང་གི་ངོ་མ་བཀའ་བློན་མེད་པ་ཡིན་ནའང་ལས་ཀ་རྩ་བ་ཉིད་ནས་གི་འཐུས་ཤོར་འགྲོ་གི་ཡོད་མ་རེད། འགྲོ་གི་མ་རེད། དྲུང་ཆེ་དེ་ཚོའི་ལས་ཀ་ནི་གི་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་འཐུས་ཤོར་འགྲོ་གི་མ་རེད་ཟེར་ནས་གི་ཁོ་རང་གི་བོད་པ་དེ་ཚོ་ལོ་གཉིས་གསུམ་བཞི་དེ་འདྲ་ཕལ་ཆེར་མགོ་སྐོར་བཏང་ནས་ཡོང་ཡོད་རེད་བ། དེ་ནས་གཞུག་ལ་ཁོ་རང་གི་ད་བཀའ་བློན་མེད་པ་ཡིན་ན་འཐུས་ཤོར་འགྲོ་གི་འདུག་ཡོང་གི་མི་འདུག་ཟེར་ནས་གི་ཁོ་རང་གི་ཁས་ལེན་ཡོད་རེད། ད་ད་ལྟ་ཡིན་པ་ཡིན་ན་དངོས་སུ་ཁོ་རང་གི་ཁས་ཡང་ཅི་ལེན་གི་འདུག་ད་ཚོགས་འདུ་གཞན་པ་ཅིག་ལ་འགྲོ་ཐུབ་ཀྱི་མི་འདུག་ག་རེ་ཟེར་བ་ཡིན་ན་ཁོ་རང་སྤྱིར་བཏང་གི་འདི་ཆོས་རིག་བཀའ་བློན་རེད་འདུག་བ། དེ་འདྲ་ཡིན་པ་སོང་ཙང་འགྲོ་ཐུབ་ཀྱི་མི་འདུག་ལབ་གི་འདུག་ད་མ་འོངས་པ་ཡང་བསྐྱར་ཁྱེད་རང་གི་བཀའ་བློན་ཆ་ཚང་མ་བསྐོས་པ་ཡིན་ནའང་མ་མཐའ་ཡང་བཀའ་བློན་མང་ཤོས་ཅིག་བསྐོ་དགོས་པ་དེ་གལ་ཆེན་པོ་ཞིག་ཆགས་འདུག་བ།